བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་ཡིན། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་འོག་སྐུ་ཚབ་དོན་གཅོད་རྣམ་པའི་ལོ་འཁོར་ཚོགས་འདུ་དེ་འདི་ལོ་2014ཟླ་བ་4པའི་ཚེས་22ནས་ཚེས་25བར་ཉིན་གྲངས་བཞིའི་རིང་བཞུགས་སྒར་རྡ་རམ་ས་ལ་ལ་ཡང་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུའི་ཐོག་ལ་སྐུ་ཚབ་དོན་གཅོད་རྣམ་པ་ཚང་མ་ཕེབས་ཡོད་པ་རེད། ད་རིང་གོ་སྐབས་འདི་བེད་སྤྱོད་བཏང་བའི་ཐོག་ནས་ང་ཚོ་བོད་ཀྱི་བརྙན་འཕྲིན་དྲ་རྒྱ་ཚན་པས་སྐུ་ཚབ་དོན་གཅོད་རྣམ་པས་ས་གནས་སོ་སོར་ལས་དོན་གནང་ཕྱོགས་དང་འབྲེལ་བའི་སྐོར་ལ་ཡང་གླེང་མོལ་གྱི་ལས་རིམ་འདི་གོ་སྒྲིག་ཞུས་པ་ཡིན། ད་རིང་གླེང་མོལ་གྱི་ལས་རིམ་འདིའི་ནང་ལ་མཉམ་ཞུགས་གནང་མཁན་ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་གཅོད་སྐུ་ངོ་དྭགས་པོ་བསོད་ནམས་ལགས་གདན་འདྲེན་ཞུས་ཡོད། སྐུ་ངོ་ལགས་ཐོག་མ་ལས་རིམ་འདིའི་ནང་ཕེབས་པ་དེ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨོ་བཀྲ་ཤིས་བདེ་ལེགས། ཚང་མ་གསན་མཁན་ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡིན། ལགས་སོ། དེ་ནས་སྐུ་ངོ་ལགས་ད་དྲི་བ་དང་པོ་འདི་ག་ལ་སྤྱིར་བཏང་ནས་ད་སྐུ་ཚབ་དོན་གཅོད་ལབ་དུས་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ངོ་ཚབ་བྱས་རྗེས་ཕྱིའི་རྒྱལ་ཁབ་རེད། ད་ག་ནང་བཞིན་རྒྱལ་ཁབ་ཀྱི་གཞུང་རེད། ད་ག་ནང་བཞིན་གྲོས་ཚོགས་རེད། ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ཚོ་ལ་ཡང་འབྲེལ་ལམ་བྱས་རེད། ཨ་ནི་ལྷག་པར་དུ་རྒྱལ་སྤྱིའི་ཁྲོད་ལ་ཨ་ནི་བོད་དོན་གྱི་གནས་ཚུལ་འདི་ཁྱབ་སྤེལ་བྱས་འདི་ཆགས་ཡོད་རེད། ཡིན་ནའི་ཡང་ས་གནས་སོ་སོ་ལ་བསྟུན་བྱས་ཡང་ས་གནས་དོན་གཅོད་ཀྱི་ལས་ཀ་བྱེད་སྟངས་འདི་ཡང་དོན་གཅོད་གཞན་པ་དང་ཅིག་མ་འདྲ་བ་སྐབས་རེ་ཡོང་སྲིད་པ་རེད། དེ་འདྲ་ཡིན་དུས་ཨོ་སི་ཀྲི་ལི་ཡ་སྐུ་ཚབ་དོན་གཅོད་ཀྱི་ལས་ཁུངས་ཀྱི་ད་ལས་ཀ་གནང་ཕྱོགས་མ་འདྲ་བ་ཅིག་ག་རེ་ག་རེ་འདི་ཅིག་དང་པོ་ངོ་སྤྲོད་གནང་རོགས་གནང་ཞུ་ཡིན། ད་མ་འདྲ་ཅིག་ག་རེ་ཡོད་ཟེར་ན། ད་ལྟ་ཨོ་སི་ཀྲི་ལི་ཡ་ལ་ཡ་ང་ཚོ་ཆབ་སྲིད་ཀྱི་རྣོ་ངར་ལྡན་པའི་གི་ད་བོད་རིགས་མང་པོ་ཅིག་ཕེབས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་ད་དེ་མང་ཆེ་ཅིག་ད་གཞུང་འབྲེལ་དང་འབྲེལ་བའི་གནད་དོན་ཆགས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་ཁོ་རང་ཚོ་ཚང་མ་བོད་ནང་ལ་ཡ་དེ་ག་ཟེར་རེད། ཆབ་སྲིད་ཀྱི་ལས་འགུལ་གནང་བྱས་རྗེས་མང་པོ་བཞག་པའི་ཐོག་ནས་ད་བར་དུ་ཕེབས་བསྡད་པའི་ཆ་ནས་ཁོ་རང་ཚང་མ་ལ་ཡ་དེ་ག་ཟེར་རེད། བོད་པའི་རྩ་དོན་ཐོག་ལ་ཡ་ཆབ་སྲིད་ཀྱི་བསམ་ཚུལ་ཤུགས་ཆེན་པོ་ཡོད་རེད། དེ་ཡིན་པའི་ཆ་ནས་ད་དོན་གཅོད་ངོས་ནས་རྒྱལ་ཁབ་གཞན་དག་ནང་བཞིན་མིན་པའི་ཐོག་ནས་ལྷག་པར་དུ་ཁོ་རང་ཚོ་ལ་ཡ་འབྲེལ་བ་བྱེད་ཡ་དང་། ཨ་ནི་གཅིག་གི་ཕྱི་རྒྱལ་ལ་ཡོད་པའི་ང་ཚོ་ད་ཨོ་སི་ཀྲི་ལི་ཡ་ཡོད་པའི་གི་བོད་རིགས་རྣམ་པ་ཚོའི་གི་ད་ག་ཟེར་རེད། བོད་པའི་ཆོས་དང་རིག་གཞུང་ད་ག་ནང་བཞིན་གྱི་ཆབ་སྲིད་ཀྱི་ཐོག་ལ་ཡ་ཨ་ནི་ལས་འགུལ་སྤེལ་ཡ་དོན་དག་ལ་ཡ་ས་གནས་སོ་སོ་སོ་ལ་ཡ་ཨ་ནི་ག་ཟེར་རེད། བོད་རིགས་ཚོགས་པ་དེ་བཙུགས་གནང་ཡོད་རེད། ཨ་ནི་བོད་རིགས་ཚོགས་པ་འདི་ཚོའི་ཐོག་ནས་ད་རྩ་བའི་སོ་སོའི་གི་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་གི་ཐོག་ལ་ཡ་བོད་སྤྱི་པའི་རྩ་དོན་དོན་དག་ལ་ཡ་ལས་འགུལ་མང་པོ་ཞིག་སྤེལ་བསྡད་ཡོད་རེད། དེའི་ཐོག་ནས་དཔེར་ན་ཆ་བཞག་མང་ཆེ་ཞིག་ད་ཨོ་སི་ཀྲི་ལི་ཡ་གི་མི་སེར་ཡིན་པའི་ཆ་ནས་ཨ་ནི་སོ་སོའི་གི་ས་གནས་ཀྱི་ད་གྲོས་ཚོགས་འཐུས་མི་རེད། ད་ནང་བཞིན་དབུས་ཀྱི་གྲོས་ཚོགས་འཐུས་མི་བརྒྱུད་ནས་ཡ་ཞུ་སྐུལ་བྱེད་ཡ་རེད། ད་ནང་བཞིན་ཨོ་སི་ཀྲི་ལི་ཡ་གཞུང་ལ་ཡ་གཞུང་རེད། ཕྱི་སྲིད་ལས་ཁུངས་ལ་ཡ་ཞུ་སྐུལ་བྱེད་ཡ་ལ་ཐོགས་པ་དེ་འདྲའི་ཐོག་ལ་ཡ་གང་ཅི་ཅིག་བོད་མི་ཕ་གིར་སླེབས་པའི་གི་རྒྱུ་མཚན་དེ་བྱས་བྱས་ད་གང་ཅི་བོད་དོན་ཐོག་ལ་ཡ་ག་ཟེར་རེད། དོ་སྣང་བྱེད་ཡ་རེད། ད་ནང་བཞིན་བོད་པ་ལབ་དུས་ཙམ་པ་ལ་ཡང་ཅིག་ཨོ་སི་ཀྲི་ལི་ཡའི་མིའི་ཐོག་ནས་ཅིག་ག་ཟེར་རེད། མི་བཟང་པོ་ཡ་རབས། ལས་ཀ་ཧུར་པོ་དེ་འདྲའི་ཅིག་བྱེད་ཀྱི་ཡིན་པའི་གི་ཡང་དེ་མི་འབོར་ཉུང་ཉུང་ལ་དཔག་པའི་ཞེ་དྲག་གི་མཐོང་ཆེན་པོ་ཡོད་རེད་ཞུ་ཡིན། ལགས་སོ། དེ་ནས་ཁོང་ལ་དྲི་བ་གཉིས་པ་ཞུ་ཡ་ཅིག་ལ་ད་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་ད་ང་ཚོ་བོད་མི་ཆབ་སྲིད་ཀྱི་ཐོག་ལ་ཡང་ལས་འགུལ་སྤེལ་མྱོང་མཁན་མང་པོ་ཅིག་འདུག་ཕ་གིར་སླེབས་བསྡད་ཡོད་རེད། ད་སྤྱི་ཡོངས་ནས་བཤད་པ་རེད་ཟེར་ན་ཨོ་སི་ཀྲི་ལི་ཡ་མི་མང་ཁྲོད་ལ་བོད་པའི་གི་གོ་རྟོགས་རེད། ད་ག་ནང་བཞིན་ལྷག་པར་དུ་ད་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དབུ་མའི་ལམ་གྱི་ཐོག་ལ་ཅིག་གོ་རྟོགས་དང་རྒྱབ་སྐྱོར་གྱི་རྣམ་པ་འདི་ག་འདྲ་ཞིག་གཟིགས་སོང་ཁོང་ལ། དེ་གོ་རྟོགས་ཆེན་པོ་ཡོད་རེད། ད་དེ་གལ་ཆེ་ཤོས་ཅིག་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ལོ་གཉིས་རེ་གཉིས་རེ་མཚམས་ལ་ཡ་ཨོ་སི་ཀྲི་ལི་ཡ་ནིའུ་ཛི་ལན་འདི་ཁུལ་ལ་ཡ་ཆིབས་བསྒྱུར་གནང་བསྡད་ཡོད་རེད། དེའི་ཐོག་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཧ་ལས་པའི་ད་ཅིག་གི་ཨོ་སི་ཀྲི་ལི་ཡའི་མི་མང་གི་ཐོག་ནས་གུས་བརྩི་ཆེན་པོ་ཞེ་པོ་ཅིག་ཡོད་རེད། དེའི་ཐོག་ནས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ག་དུས་ནས་ད་དེ་ཅིག་ག་ཟེར་བའི་2011ལོ་ལ་ཡ་ད་ཆབ་སྲིད་སྐུ་དབང་ཨ་ནི་འོས་བསྡུ་བྱས་པའི་གི་བོད་པའི་དབུ་ཁྲིད་ཚོ་ལ་མ་གནང་གོང་གི་ནས་བྱས་ད་གང་ཅི་བོད་ཀྱི་དཀའ་རྙོག་དེ་སེལ་ཡག་དོན་དག་ལ་ཡ་ཨ་ནི་རང་བཙན་མ་རྩོད་པའི་ཐོག་ནས་ཨ་ནི་གཉིས་ཕན་དབུ་མའི་ལམ་གྱི་ཐོག་ནས་ཨ་ནི་ཞི་མོལ་ལམ་ནས་འདུག་སེལ་ཡག་གི་དེ་བཀའ་སློབ་རབ་དང་རིམ་པ་གནང་ཡོད་རེད། གཞུང་རེད། ད་ག་ནང་བཞིན་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་འདུག་སེ་བཀའ་སློབ་གནང་ཡོད་རེད། དེ་ཡིན་པའི་ཆ་ནས་རྩ་བའི་ག་ཟེར་རེད། བོད་དོན་ཐོག་ལ་ཡང་རྒྱབ་སྐྱོར་ཡོད་པ་བྱས། ཚང་མས་ཀྱི་དེ་ནང་ལ་དོ་སྣང་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ཡིན་པས་ནས་ཨོ་སི་ཀྲི་ལི་ཡ་གཞུང་ངོས་ནས་གཟིགས་པ་ཡིན་ན་ཨ་ནི་བོད་དེ་རྒྱ་མིའི་ཆ་ཤས་རེད་ཟེར་བྱས་ཨོ་སི་ཀྲི་ལི་ཡ་གཞུང་གིས་ངོས་འཛིན་ཞུ་གི་ཡོད་རེད། ཡིན་པས་ནས་ཨ་ནི་ཅིག་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དེ་བོད་ཀྱི་དཀའ་རྙོག་སེལ་ཡ་ལ་ཡང་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་རྒྱབ་སྐྱོར་ཡོད། ད་ག་ནང་བཞིན་གྱི་ད་བོད་ནང་ལ་ཡང་ད་ལྟ་མྱངས་དང་མྱོང་བཞིན་པའི་གི་ད་རྒྱ་ནག་གཞུང་གི་བོད་མི་རིགས་ཀྱི་ད་གང་ཅི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་ལ་ཡང་བརྡལ་བཤིག་བཏང་པ་དེ་ལ་བློ་འཚབ་ཡོད། དེ་ཡིན་པའི་ཆ་ནས་ལོ་ལྟར་ཨོ་སི་ཀྲི་ལི་ཡ་གཞུང་དང་རྒྱ་ནག་གཞུང་བར་དུ་ལ་ཡང་ལོ་ལྟར་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་ཞི་མོལ་བཀའ་མོལ་ཞིག་གནང་བསྡད་ཀྱི་ཡོད། དེའི་སྐབས་དེ་ལ་ནི་ཨ་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་ག་དུས་ཡིན་ནའི་ཨོ་སི་ཀྲི་ལི་ཡ་གཞུང་གིས་གླེང་སློང་གནང་གི་ཡོད། ད་ག་ནང་བཞིན་གྱི་མ་འོངས་བོད་ཀྱི་ག་ཟེར་དཀའ་ངལ་སེལ་ཡ་དེ་དབུ་མའི་ལམ་གྱི་ཐོག་ལ་ཡ་སེལ་ཡ་ལ་རྒྱབ་སྐྱོར་ཡོད་ཟེར་ནས་ཞུས་བསྡད་ཡོད། དེ་ཡིན་པའི་ཆ་ནས་དེས་ག་རེ་མཚོན་གྱི་ཡོད་ཟེར་ན་ཨོ་སི་ཀྲི་ལི་ཡ་ནང་ལ་ཡོད་པའི་གི་གྲོས་ཚོགས་འཐུས་མི་རེད། ད་ག་ནང་བཞིན་གྱི་མི་མང་ངོས་ནས་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་ཡོད་པ་དང་དོ་སྣང་ཡོད་པ་དེ་མཚོན་གྱི་ཡོད་རེད་བསམ་འདུག་ལྷག་པར་དུ་དཔེར་ན་ཨོ་སི་ཀྲི་ལི་ཡ་གྲོས་ཚོགས་ནང་ལ་ཆ་བཞག་པ་ཡིན་ན། ག་ཟེར་ད་གྲོས་ཚོགས་ གོང་འོག་འཐུས་མི་རེད། ད་ག་ནང་བཞིན་གྱི་ཚོགས་པ་འདྲ་མ་འདྲ་རེད། ཨ་ནི་ཅིག་གི་ཚང་མའི་གི་ནང་ལ་ཡ་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ནས་ཡོད་རེད། ད་ལྟའི་ཆ་ལ་ཡ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་མི་མི་42་ཟེར་བྱས་སླེབས་བསྡད་ཡོད། དེ་ཚོ་རྩ་བའི་ཨོ་སི་ཀྲི་ལི་ཡ་གི་གྲོས་ཚོགས་ནང་ལ་ཡ་མི་དེ་ཅིག་གྲངས་ཀ་ཆེན་པོ་ཞེ་དྲག་མ་རེད་བསམ་གྱི་འདུག་ཡིན་ནའི་42་ཟེར་དུས་གྲངས་ཀ་མཐོ་པོ་ཞེ་པོ་ཞིག་སླེབས་བསྡད་ཡོད། ད་རྒྱ་གར་བྱས་ན་གྲོས་ཚོགས་འཐུས་མི་མི་500་ཟེར་ནས་ཡོད་རེད། ཨོ་སི་ཀྲི་ལི་ཡ་ལ་དེ་འདྲའི་མང་པོ་ཡོད་མ་རེད། དེའི་ཆ་ནས་ག་ཟེར་བ་ད་གྲོས་ཚོགས་ནང་ལ་ཡ་བོད་དོན་ཐོག་ལ་ཡ་དོ་སྣང་བྱེད་མཁན་དང་། ཨ་ནི་བོད་དོན་ཐོག་ལ་ཡ་དོ་སྣང་བྱེད་མཁན་དེའི་ཚོགས་པ་ཚང་མའི་ནང་ནས་དཔེར་ན་ཅིག་གི་ལེ་བར་པར་ཊི་ཟེར་བ་རེད། ལི་བྷ་རལ་པར་ཊི་ལྗང་ཁུ་ཚོགས་པ། ཨ་ནི་དེ་ག་རང་དབང་ཅན་གྱི་ད་ཨིན་ཌི་པེན་ཌེན་ཊི་དེ་འདྲའི་ཐོག་ནས་ཡོད་རེད། དེ་ཙང་དེའི་ག་རེ་མཚོན་དགོས་ཟེར་ན། ཨ་ནི་ཅིག་གི་གྲོས་ཚོགས་ནང་ལ་བོད་དོན་ཐོག་ལ་རྒྱབ་སྐྱོར་ཡོད་པ་དང་། ཨ་ནི་སྤྱིར་བཏང་མི་མང་ཨོ་སི་ཀྲི་ལི་ཡའི་མི་མང་ནང་ལ་བོད་དོན་ཐོག་ལ་ཡ་དོ་སྣང་བྱེད་མཁན་དང་རྒྱབ་སྐྱོར་ཡོད་པ་དེ་མཚོན་གྱི་ཡོད་རེད། ཨ་ནི་ལྷག་པར་དུ་དཔེར་ན་ཨོ་སི་ཀྲི་ལི་ཡ་བོད་དོན་ཚོགས་པ། Australia Tibet Council ངོས་ནས་དཔེར་ན་ཨོ་སི་ཀྲི་ལི་ཡའི་དོན་གཅོད་བརྒྱུད་ནས་དང་བོད་རིགས་ཚོགས་པ་ངོས་ནས་དེ་ལ་ཡ་མཐུན་འགྱུར་དང་རོགས་རམ་གྱི་ཐོག་ལ་ད་ལོ་གསུམ། ད་ལོ་དེ་ལོ་གསུམ་པ་རེད། 30གི་ཟླ་བ་གསུམ་པའི་གི་ཚེས་10སྐབས་དེ་ལ་ཡ་ཨོ་སི་ཀྲི་ལི་ཡ་གྲོས་ཚོགས་ཚུགས་པའི་སྐབས་དེ་ལ་ཡ་ཞུ་སྐུལ་གྱི་ལས་གཞི་ཞིག་སྤེལ་བསྡད་ཡོད་རེད། ཞུ་སྐུལ་དེ་ལས་གཞི་སྤེལ་དུས་ཙམ་པ་ལ་ཡ་ཨ་ནི་ཅིག་ཨོ་སི་ཀྲི་ལི་ཡ་ནང་ལ་ཡ་འཚར་ལོངས་བྱས་པའི་གཞོན་སྐྱེས་དེ་ཚོའི་ངོས་ནས་ཨོ་སི་ཀྲི་ལི་ཡའི་མི་སེར་ཡིན་པའི་གཞོན་སྐྱེས་དེ་ཚོས་ཀྱིས་ད་གྲོས་ཚོགས་ནང་ལ་ཕྱིན་བྱས་སོ་སོ་ད་གྲོས་ཚོགས་འཐུས་མི་དེ་ཚོ་མཉམ་དུ་ཞུས་བྱས་བོད་ཀྱི་གནས་སྟངས་སྐོར་ལ་གསལ་བཤད་བྱེད་ཡ་དང་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་པའི་སྒང་ལ་ཡ་དཔེར་ན་ཉི་མ་གཅིག་གི་ནང་ལ་ཡ་གྲོས་ཚོགས་འཐུས་མི་30 40་ཙམ་བྱས་བྱས་མཇལ་འཕྲད་ཞུ་ཡ་དང་བོད་དོན་སྐོར་ལ་ཡ་རྒྱབ་སྐྱོར་ཡོང་ཡ་དང་དེ་འདྲ་ཁོང་ཚོ་བརྒྱུད་ནས་ཨ་ནི་ཨོ་སི་ཀྲི་ལི་ཡ་གི་སྲིད་བློན་རེད། ཕྱི་སྲིད་བློན་ཆེན་ལ་ཡ་ཨ་ནི་ཡ་བོད་དོན་ཐོག་ལ་ཞུ་སྐུལ་བྱེད་ཡ་གི་ལས་གཞི་སྤེལ་བསྡད་པ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཨོ་སི་ཀྲི་ལི་ཡའི་ནང་ལ་ད་ག་འདྲ་གྲོས་ཚོགས་ནང་ལ་ཡ་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ཡོད་པ་མཚོན་གྱི་ཡོད། དེ་ཡང་བསྐྱར་ག་རེ་མཚོན་གྱི་ཡོད་ཟེར་ན། ད་ཨོ་སི་ཀྲི་ལི་ཡ་གཙོས་པའི་ད་ནུབ་ཕྱོགས་རྒྱལ་ཁབ་དེ་མང་ཆེ་དམངས་གཙོའི་རྒྱལ་ཁབ་ཡིན་ཙང་ཨ་ནི་གྲོས་ཚོགས་འཐུས་མི་ཚང་མ་སོ་སོའི་གི་འོས་བསྡུ་བྱས་པའི་གི་འོས་བསྡུ་བྱེད་སའི་གི་ད་མི་མང་ཚོ་གི་བོད་དོན་ཐོག་ལ་ཡ་དོ་སྣང་ཡོད་པ་དེ་གསལ་པོ་བྱས་མཚོན་གྱི་ཡོད་རེད་གསུངས་འདུག་ལགས་སོ། དེ་ནས་སྐུ་ངོ་ལགས་ད་རྒྱ་རིགས་མི་མང་དང་མཉམ་དུ་འབྲེལ་བ་བྱས་དེའི་ཐོག་དང་འབྲེལ་བའི་གི་དྲི་བ་ཞུ་ཡ་ཅིག་ལ་ཡ་ད་ཨོ་སི་ཀྲི་ལི་ཡ་འདི་ད་རྒྱ་ནག་སྐམ་ས་ཆེན་པོ་ཕུད་པའི་གི་ད་རྒྱ་རིགས་མང་པོ་ཡོད་ས་ས་ཆ་ཅིག་ཆགས་བསྡད་ཀྱི་འདུག་ད་དུས་རྒྱུན་དུ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་རིགས་ཀྱི་མི་མང་མཉམ་དུ་ལ་ད་ང་ཚོའི་ངོས་ནས་འབྲེལ་བ་གང་ཐུབ་ཐུབ་ཅིག་གནང་དགོས་རེད་ཞེས་བཀའ་སློབ་རབ་དང་རིམ་པ་འདུག་ཕེབས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡོད་དུས་ད་ཨོ་སི་ཀྲི་ལི་ཡ་ད་སྐུ་ཚབ་དོན་གཅོད་ཀྱི་ལས་ཁང་ངོས་ནས་ད་འདི་རྒྱ་རིགས་མི་མང་དང་མཉམ་དུ་ལ་ད་འབྲེལ་བ་བྱས་ཡོད་ར། འདིའི་ཐོག་ལ་འབད་བརྩོན་གང་དང་གང་གནང་གི་ཡོད་རེད། འདི་དྲི་བ་ཞུ། ད་རྩ་བའི་ད་ལྟ་རྒྱ་རིགས་མཉམ་དུ་འབྲེལ་བ་བྱེད་ཡ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད། གལ་ཆེ་ཤོས་དེ་ག་རེ་ཟེར་ན། མ་འོངས་ཀྱི་ད་གང་ཅི་བོད་དང་རྒྱ་ནག་གི་གནད་དོན་དེ་རྒྱ་མི་རིགས་དང་བོད་མི་རིགས་གཉིས་ཀྱིས་སེལ་དགོས་ཡ་ཅིག་དང་དེ་གཉིས་ཕན་གྱི་ཐོག་ལ་གནས་ཚུལ་ཅིག་ཡིན་པའི་ཆ་ནས་རྩ་བའི་རྒྱ་ནག་གཞུང་དང་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་མཉམ་དུ་ཞི་མོལ་གྱི་ཐབས་ལམ་ཐོག་ལ་ཡང་འབད་བརྩོན་གནང་ཡོད་རེད་དེ། དེ་ཐོག་ལ་ཡང་མདུན་སྤོས་གནང་ཐུབ་ཡོད་མ་རེད། དེ་ཡིན་པའི་ཆ་ནས་ད་གལ་ཆེ་ཤོས་དེ་རྒྱ་མི་རིགས་ཚོ་མཉམ་དུ་འབྲེལ་བ་བྱེད་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། རྩ་བའི་ད་དཔེར་ན་རྒྱ་ནག་ནང་ལ་ཡོད་པའི་གི་ད་རྒྱ་མིའི་མི་རིགས་རྒྱ་རིགས་རེད། ད་ནང་བཞིན་ཤེས་ཡོན་ཅན་རེད། ད་ནང་བཞིན་གྱི་སྒྱུ་རྩལ་ཅན་མང་པོ་ཞིག་ཡོད་རེད་དེ། ཁོང་ཚོ་ཐད་ཀར་ང་ཚོ་ངོས་ནས་འབྲེལ་བ་བྱེད་ཐུབ་ཀྱི་ཡོད་མ་རེད། ལྷག་པར་དུ་རྒྱ་ནག་གཞུང་གིས་ད་གང་ཅི་གནས་ཚུལ་བརྒྱུད་ལམ་ཁག་དེ་བཀག་འགོག་ཞེ་པོ་བྱེད་དགོས་པའི་ཆ་ནས་ཡ་ཁོང་ཚོ་བརྒྱུད་ནས་ང་ཚོ་དེ་འབྲེལ་བ་བྱེད་ཡ་ཁག་པོ་ཆགས་པའི་ཆ་ནས། ད་ནི་ཨོ་སི་ཀྲི་ལི་ཡ་དཔེར་ན་ཆ་བཞག་པ་ཡིན་ན། ཨོ་སི་ཀྲི་ལི་ཡའི་ནང་ལ་ཡ་ད་ཅིག་གི་མི་རིགས་ནང་ནས་ད་དཔེར་ན་རྒྱ་རིགས་དེ་མི་རིགས་ཨང་ད་ག་ཚོད་རེད། ཕྱི་ནས་ཡོང་བའི་ད་ག་ཚོད་མི་རིགས་དཀར་པོ་མིན་པའི་གི་ད་ཨང་གཉིས་པ་དང་པོ་སུ་གཉིས་པ་སུ་སླེབས་བསྡད་ཡོད་རེད། མི་རིགས་དཀར་པོ་དེ་རྗེས་ནས་རྒྱ་མི་དེ་རྗེས་ལ་རྒྱ་གར་ཟེར་བྱས། དེ་འདྲ་རྩ་བའི་ཨོ་སི་ཀྲི་ལི་ཡ་གི་རྒྱལ་ཁབ་དེ་ནང་ལ་ཡ་རྒྱལ་ཁབ་ཁག་200་ཙམ་ནས་ད་མི་རིགས་དཀར་པོ་སླེབས་བསྡད་པའི་རྒྱལ་ཁབ་ཆགས་བསྡད་ཡོད་རེད། དེ་ཙང་རྒྱ་རིགས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད་རེད། ཨོ་སི་ཀྲི་ལི་ཡ་གི་མཐོ་རིམ་སློབ་གྲྭའི་ནང་ལ་ཡ་ཨ་ནི་རྒྱལ་སྤྱིའི་སློབ་ཕྲུག་དེ་མང་ཤོས་དེ་རྒྱ་རིགས་ཆགས་བསྡད་ཡོད་རེད། རྒྱ་ནག་གི་ད་ནང་བཞིན་རྒྱ་མི་མང་པོ་ཞེ་པོ་ཅིག་ད་སླེབས་བསྡད་ཡོད་རེད། མཐོ་རིམ་སློབ་གྲྭའི་ནང་ལ་ཡ་ཨ་ནི་ཅིག་ག་ཟེར་བའི་གཙུག་ལག་སློབ་དཔོན་མང་ཆེ་ཅིག་མང་པོ་ཅིག་རྒྱ་མི་ཆགས་བསྡད་ཡོད་རེད། ཨོ་སི་ཀྲི་ལི་ཡ་གི་ག་ཟེར་བའི་ནང་ལ་ཡ་རྒྱ་ནག་ནས་རྒྱ་ནག་སྐམ་ས་ཆེན་པོ་ནས་ཨ་ནི་ཡུལ་སྐོར་སྤྲོ་འཆམ་བྱེད་མཁན་ལོ་གཅིག་ལ་འབུམ་གསུམ་དང་ལྔའི་བར་དུ་སླེབས་བསྡད་ཡོད་རེད། དེ་འདྲ་རྒྱ་རིགས་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་དེ་ཡིན་པའི་ཆ་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་རེད། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རེད། རྒྱ་མི་རིགས་མཉམ་དུ་འབྲེལ་བ་བྱེད་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཟེར་ནས་ཡོད་པའི་ཆ་ནས་སྔོན་མ་ནས་ཨ་ནི་རྒྱ་རིགས་ཀྱི་ག་རེ་ཟེར་བའི་མཁས་པ་རེད། དམངས་གཙོ་དོན་གཉེར་ཅན་རེད། སློབ་ཕྲུག་རེད། དེ་ནས་མཉམ་དུ་འབྲེལ་བ་བྱས་དང་བྱེད་བཞིན་པ་རེད། ཡིན་པས་ནི་ད་ལོ་ཁ་ཤས་རྗེས་ལ་ཡ་ཨོ་སི་ཀྲི་ལི་ཡའི་དོན་གཅོད་ཀྱིས་གཙོས་པའི་དོན་གཅོད་ད་རྒྱ་རིགས་མང་པོ་ཡོད་སའི་དོན་གཅོད་ཁག་ཅིག་ནང་ལ་ཡ་ཨ་ནི་རྒྱ་རིགས་འབྲེལ་མཐུད་པ་འདུག་སེ་བྱས་ནས་བསྐོ་བཞག་གནང་ཡོད་རེད། དེ་ཙང་རྒྱ་རིགས་འབྲེལ་མཐུད་པ་བསྐོ་བཞག་གནང་བའི་རྗེས་ལ་ཡ་ད་གལ་ཆེ་ཤོས་ག་རེ་ཆགས་པ་ཟེར་ན། ཁོ་རང་ཚོ་རྒྱ་སྐད་མཁྱེན་དགོས་རེད། རྒྱ་མིའི་གི་ལུགས་སྲོལ་རེད། གནས་ཚུལ་མང་པོ་ཞིག་མཁྱེན་དགོས་པའི་ཆ་ནས་རྒྱ་མི་མཉམ་དུ་འབྲེལ་བ་བྱས་ཏེ་ཧ་ལས་པའི་གི་ད་གང་ཅི་ནུས་པ་ཆེན་པོ་ཞིག་དང་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་དཔེར་ན་ཨོ་སི་ཀྲོ་ལི་ཡ་རབ་ཆ་བཞག་པ་ཡིན་ན། ད་གྲོང་ཁྱེར་ཆེ་ཤོས་སིད་ནི་རེད། དེ་ནས་མེལ་བོན། དེ་ནང་ལ་རྒྱ་བོད་མཛའ་འབྲེལ་ཚོགས་པ་ཟེར་བྱས་ནས་བཙུགས་ཐུབ་ཡོད་རེད། ཨ་ནི་ད་ག་ནང་བཞིན་ལོ་གཅིག་གཉིས་རྗེས་ལ་ཡ། ད་ཕལ་ཆེར་ལོ་གཉིས་སྔོན་ལ་ཡ་དཔེར་ན་ནིའུ་ཛི་ལན་ལ་ཡ་རྒྱ་བོད་མཛའ་འབྲེལ་ཚོགས་པ་ཟེར་བཙུགས་བསྡད་ཡོད། ད་དེ་ཚོ་རྒྱ་བོད་མཛའ་འབྲེལ་ཚོགས་པ་བཙུགས་པའི་གི་ད་དམིགས་ཡུལ་དེ་ག་རེ་བྱས་པ་ཟེར་ན། ཨ་ནི་ཅིག་གི་གལ་ཆེ་ཤོས་དེ་ད་གང་ཅི་རྩ་བའི་གི་བོད་ཀྱི་ད་རྒྱལ་རབས་ལོ་རྒྱུས་ཐོག་ལ་ཡ་མར་འགྲེལ་བཤད་རྒྱབ་ཡ་དང་། ལྷག་པར་དུ་ཨ་ནི་མ་འོངས་བོད་ཀྱི་དཀའ་རྙོག་སེལ་ཡ་ལ་ཡ་ཨ་ནི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དེ་འདུག་སེ་བྱས་རྒྱལ་བ་རིན་པོ་ཆེས་བཀའ་གནང་ཡོད་པ་དེ་ལ་ཡ་འགྲེལ་བཤད་རྒྱབ་ཡ་རེད། བོད་ནང་གི་ད་ལྟའི་གནས་སྟངས་རེད། ཨ་ནི་རྒྱ་ནག་གཞུང་གིས་བོད་ཐོག་ལ་ཡ་འཁྱོག་བཤད་བྱས་པའི་གནས་ཚུལ་དེ་མར་གསལ་བསྒྲགས་བྱས་པའི་སྒང་ལ་ཡ་རྒྱ་མི་མང་པོ་ཞེ་པོ་ཅིག་དཔེ་དེ་ཧང་སངས་བྱས་བྱས། ད་རྒྱལ་བ་རིན་པོ་ཆེ་གི་དཔེ་ཞེ་པོ་ཅིག་རླབས་ཆེན་གྱི་མཛད་བྱུས་རེད། ཨ་ནི་ཅིག་གི་བོད་པའི་གནས་ཚུལ་དེ་དངོས་གནས་བྱས་པ་ཡིན་ན་བོད་དེ་ཨ་ནི་རང་བཙན་རེད་འདུག་ཨ། དེ་འདྲ་རང་བཙན་འཐབ་རྩོད་མ་བྱས་པའི་ཐོག་ནས་ཨ་ནི་ཅིག་མ་འོངས་པ་ལ་ཡ་རྒྱ་ནག་མཉམ་དུ་བསྡད་ཡ་དེ་དཔེ་དེ་བོད་མི་ཚོ་ལ་ཡ་ཨ་ནི་ག་སོ་རེད། དམངས་གཙོ་དང་རང་དབང་ལྡན་པའི་ཐོག་ལ་ཐོབ་གནས་བབ་དགོས་ཀྱི་འདུག་གསུངས་པ་དེ་དེ་འོས་ཤིང་འཚམས་པ་དེ་ལ་ང་ཚོས་རྒྱབ་སྐྱོར་བྱེད་ཐུབ་པ་རེད་ཟེར་བྱས། ད་གང་ཅི་རྒྱ་ནག་གི་མཁས་པ་ད་རྒྱ་མི་རྒྱ་རིགས་མཁས་པ་རེད། སློབ་ཕྲུག་རེད། ད་ག་ནང་བཞིན་གྱི་ད་ཅིག་གི་རྩོམ་སྒྱུར་རྩོམ་སྒྲིག་པ་བྱེད་མཁན་རེད། ད་ག་ནང་བཞིན་དམངས་གཙོ་དོན་གཉེར་ཅན་དུ་མང་པོ་ཞིག་བྱས་པ་དེ་ཙང་ང་ཚོའི་ངོས་ནས་རྩ་བའི་གི་རྒྱ་བོད་ཚོགས་པ་གསུམ་བརྒྱུད་ནས་ལས་འགུལ་མང་པོ་ཞིག་སྤེལ་འདུག་དེ་མིན་པའི་གི་ད་ཅིག་གནས་ཚུལ་མང་པོའི་ཐོག་ལ་ཡ་རྒྱ་མི་མང་པོ་ཞེ་པོ་ཅིག་ད་དཔེར་ན་ལྷག་པར་བོད་ནང་ལ་ཡ་རང་ལུས་མེར་སྲེག་བཏང་ཡ་སྐོར་ལ་ཡ་ཧང་སངས་པའི་གི་ད་རྒྱ་རིགས་ངོས་ནས་དེ་ལ་ཡ་ག་ཟེར་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་བྱེད་ཡ་རྣམ་པ་མཚོན་གྱི་ཡོད་རེད། ལོ་ཕལ་ཆེར་གཅིག་གི་སྔོན་ལ་ཡ་ང་ཚོ་རྒྱ་རིགས་ཁག་ཅིག་གིས་ཡིན་ཡང་རྒྱལ་སྤྱིའི་བོད་དོན་ཚོགས་པ་ཚོགས་འདུ་ཚུགས་པ་རེད། དེ་སྐབས་དེ་ནས་ཨ་ནི་ཅིག་ག་ཟེར་རེད། ཨ་རི་རེད། ནིའུ་ཛི་ལན་རེད། ཡུ་རོབ་རེད། ཨོ་སི་ཀྲོ་ལི་ཡ་རེད། རྒྱལ་ཁབ་མང་པོ་ཅིག་ཐའི་ལེན་རེད། ཐའེ་ཝན། ཨ་ནི་རྒྱ་ནག་བཅས་པའི་མི་མང་པོ་ཅིག་ཚོགས་འདུ་ལ་བཅར་ཐུབ་ཡོད་རེད། ཁོང་ཚོས་ཀྱི་གྲོས་ཆོད་དང་པོ་དེ་ནང་ག་རེ་བཤད་ཡོད་ཟེར་ན། ཨ་ནི་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་རེད་ཤག་ཡིན་པས་ནི་ཨ་ནི་རྒྱལ་བ་རིན་པོ་ཆེ་གི་རླབས་ཆེན་གྱི་ད་སྲིད་བྱུས་སྤེལ་བྱས་བྱས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དེ་ཧ་ལས་པའི་རླབས་ཆེན་རེད། དེ་ལ་ང་ཚོས་རྒྱབ་སྐྱོར་བྱེད་དགོས་རེད། དེ་ཨ་ནི་ད་ལྷག་པར་དུ་ཨ་ནི་བོད་ནང་ལ་ཡོད་པའི་རང་ལུས་མེར་སྲེག་བཏང་མཁན་དེ་ཚོ་ཨ་ནི་ཅིག་རྒྱ་ནག་གི་སྲིད་བྱུས་འོག་ལ་ཨ་ཆད་འུ་ཐུག་གི་ད་གང་ཅི་ཨ་ནི་བོད་ཀྱི་རྩ་དོན་ཐོག་ལ་ཡ་ད་བོད་ཀྱི་རིག་གཞུང་རེད། བོད་པའི་ཆོས་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཕར་གདན་འདྲེན་ཞུ་ཡ་ཐོག་ལ་རང་སྲོག་བློས་བཏང་དགོས། དེ་ལ་ང་ཚོའི་ངོས་ནས་གདུང་སེམས་མཉམ་སྐྱེད་ཡོད་ཟེར་བྱས་གྲོས་ཆོད་བཞག་ཐུབ་ཡོད་རེད་གསུངས་འདུག་དེ་ཡིན་པའི་ཆ་ནས་ཅིག་རྒྱ་ནག་གི་ད་ཅིག་རྒྱ་མི་མང་པོ་ཅིག་གིས་བོད་དོན་ཐོག་ལ་ད་གང་ཅི་དོ་སྣང་སླེབས་ཡ་ཅིག་ལྷག་པར་དུ་རྒྱ་མིའི་གི་རྩོམ་སྒྱུར་རྩོམ་སྒྲིག་པ་རེད། གསར་འགོད་པ་རེད། མཁས་པ་དེ་ཚོའི་གི་དྲ་རྒྱ་རེད། ཚགས་པར་རེད། རྩོམ་སྒྲིག་མང་པོ་ཅིག་ནང་ལ་ཡ་གནས་ཚུལ་སྤེལ་བསྡད་ཡོད། དེ་འདྲ་དེ་འདྲའི་ཐོག་ནས་རྩ་བའི་ཨོ་སི་ཀྲེ་ལི་ཡ་ནང་ལ་བོད་དོན་ད་རྒྱ་རིགས་ནང་ཁུལ་ལ་ཡ་ཨ་ནི་ཅིག་གི་བོད་དོན་སྐོར་ལ་ཡ་ཁྱབ་སྤེལ་བྱེད་ཡ་དང་། ད་ག་ནང་བཞིན་གྱི་དེ་བརྒྱུད་ནས་ཨ་ནི་རྒྱ་ནག་ལ་ཡ་ཨ་ནི་ཅིག་གི་དྲ་རྒྱ་རེད། གནས་ཚུལ་མང་པོ་ཅིག་ཐོག་ལ་ཡ་ཁྱབ་སྤེལ་འདུག་སེ་འགྲོ་བསྡད་ཡོད་རེད། ལྷག་པར་དུ་སྤོབས་པ་ལྡན་པའི་དོན་ཞུ་དགོས་ཡ་གཅིག་ལ་དཔེར་ན་དེང་སང་ཨོ་སི་ཀྲེ་ལི་ཡ་ནིའུ་ཛི་ལན་ཡོད་པའི་རྒྱ་རིགས་མང་པོ་ཅིག་གིས་ཁོ་རང་ཚོ་དེ་རྡ་རམ་ས་ལ་བཅར། རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས། བཙན་བྱོལ་བོད་མིའི་སྒྲིག་འཛུགས་ལས་ཁུངས་ཁག་ཕར་ཚུར་གཟིགས་སྐོར་ཕེབས། ཨ་ནི་ང་ཚོ་དངོས་ཡོད་གནས་ཚུལ་མཁྱེན་པའི་ཆ་ནས་མང་པོ་ཅིག་གིས་ད་ལྟ་ང་ཚོ་བོད་ཁྱིམ་སློབ་གྲྭ་ལ་ཡ་སྤུ་གུ་དེ་འདྲ་ལ་ཡ་སྦྱིན་བདག་འདོན་དགོས་ཡོད་རེད། རྒན་འཁོགས་དེ་འདྲ་ལ་ཡ་སྦྱིན་བདག་འདོན་བསྡད་ཡོད་རེད། ཤེས་རིག་ལས་ཁུངས་ལ་ཡ་ད་ག་ཟེར་རེད། མཐོ་རིམ་ཁྱད་ལས་པའི་ད་སློབ་སྦྱོང་བྱེད་མཁན་དེ་ཚོ་ལ་སྦྱིན་བདག་འདོན་བསྡད་ཡོད་རེད། དེ་འདྲ་དེ་ཚོའི་ཐོག་ནས་ག་རེ་མཚོན་དགོས་ཟེར་ན། ཅིག་རྩ་བའི་གི་ག་ཟེར་ཆབ་སྲིད་ཐོག་ལ་ཡ་རྒྱབ་སྐྱོར་བྱས་པ་མ་ཚད་ཡང་དཔལ་འབྱོར་ཐོག་ལ་ཁོང་ཚོས་རོགས་རམ་དང་གདུང་སེམས་མཉམ་སྐྱེད་བྱས་དང་བྱེད་བཞིན་པ་རེད་ཞུ་ཡིན། ལགས་སོ། དེ་ནས་སྐུ་ངོ་ལགས་ད་ང་ཚོ་དྲི་བ་མཐའ་མ་ཞུ་ཡ་དེ་ལ་ད་སྤྱིར་བཏང་ནས་ད་ཆབ་སྲིད་ཀྱི་གནས་སྟངས་རེད། ཡང་སྤྱི་ཡོངས་ཀྱི་རྒྱལ་ཁབ་ཀྱི་གནས་སྟངས་ལ་གཞིགས་ནས་ད་སྐུ་ཚབ་དོན་གཅོད་རྣམ་པའི་གི་ཕྱག་ལས་གནང་སྟངས་ལ་སྐབས་རེ་དཀའ་ངལ་འཕྲད་ཀྱི་ཡོད་ཀྱི་རེད། དེ་འདྲ་ཡོད་དུས་ད་ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་ད་ཅིག་ཕྱག་ལས་གནང་བའི་སྐབས་སུ་ལ་དཀའ་ངལ་གཙོ་བོ་དེ་ག་རེ་ག་རེ་འཕྲད་ཡོད་ན། ད་དཀའ་ངལ་གཙོ་ཆེ་ཤོས་དེ་ག་ཟེར་ན་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ནས་རེད། ད་ལྟ་དེ་ལ་ཡ་ཨ་ནི་ཨོ་སི་ཀྲེ་ལི་ཡ་གཞུང་ངོས་ནས་དེ་ལ་ཡ་ཨ་ནི་ངོས་འཛིན་ཡོད་མ་རེད། ངོས་འཛིན་མེད་པའི་ཆ་ནས་ཨ་ནི་ཅིག་གི་ཨོ་སི་ཀྲེ་ལི་ཡ་གི་ད་གང་ཅི་སྲིད་བློན་རེད། ཕྱི་སྲིད་བློན་ཆེན་རེད། ཕྱི་སྲིད་དྲུང་ཆེ་དེ་ཚོ་ལ་ཡ་ཨ་ནི་ཐད་ཀར་མཇལ་ཁ་ཞུ་ཡ་ལ་ཁག་པོ་ཆགས་བསྡད་ཡོད་རེད། དེ་ཏོག་ཙམ་དཀའ་ངལ་རེད། དེ་མིན་པའི་ཐོག་ནས་དཔེར་ན་རྩ་བའི་གི་ཨོ་སི་ཀྲེ་ལི་ཡ་གཞུང་མཉམ་དུ་ད་གང་ཅི་ལས་ཁུངས་ནང་ལ་ད་ང་ཚོ་འབྲེལ་བ་བྱས་བྱས་མཇལ་འཕྲད་ཞུ་ཐུབ་ཀྱི་ཡོད་མ་རེད་དེ། ཨ་ནི་ཁོ་རང་ཚོ་མཇལ་འཕྲད་གནང་གི་རེད། གནང་བའི་ཆ་ལ་ཡ་ང་ཚོ་བཙན་བྱོལ་བོད་མིའི་གི་ལངས་ཕྱོགས་རེད། བོད་ནང་གི་གནས་སྟངས་རེད། ཨ་ནི་ད་ག་ནང་བཞིན་ང་ཚོ་ཨོ་སི་ཀྲེ་ལི་ཡ་ནང་ཡོད་པའི་གི་ད་ང་ཚོ་བོད་པ་འདུག་གསར་པ་ཕེབས་བསྡད་མཁན་གནས་སྟངས་རེད། དེ་ཚོ་ཕར་ཁོ་རང་ཚོ་ལ་འགྲེལ་བཤད་ཞུ་ཡ་དང་། ཨ་ནི་ཁོ་རང་ཚོ་ངོས་ནས་ག་ཟེར་རེད། ད་ཅིག་གི་ཨོ་སི་ཀྲེ་ལི་ཡ་གི་སྲིད་བྱུས་ག་རེ་རེད། རྒྱ་ནག་མཉམ་དུ་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལ་ཡ་ཡང་ཚུར་འགྲེལ་བཤད་རྒྱབ་ཡ་ཐོག་ལ་དེ་ཆགས་བསྡད་པ་ཡིན་ནའི། འདི་ག་ཟེར་རེད། རྩ་བའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ངོས་འཛིན་མེད་པའི་རྒྱུ་མཚན་ལ་བརྟེན་ནས་ ང་ཚོ་ཐད་ཀར་དུ་ཁོ་རང་ཚོ་ལས་ཁུངས་ནང་ལ་ད་འབྲེལ་བ་ཡོང་གི་ཡོད་མ་རེད་དེ། ཡང་ང་ཚོ་ཟུར་དུ་མཇལ་གོ་སྐབས་ཡོད་རེད། དེ་མཇལ་བྱས་དེ་ཆགས་བསྡད་ཡོད་རེད་གསུངས་འདུག་ཡ་ད་དེ་གཞུང་དང་འབྲེལ་བ་འདྲ་པོ་ཞིག་དཀའ་ངལ་ཅིག་རེད། དེ་མིན་པའི་ཐོག་ནས་དཔེར་ན་གྲོས་ཚོགས་འདྲ་པོ་ཆ་བཞག་ན་ང་ཚོ་གྲོས་ཚོགས་ནང་ལ་ཡ་ག་དུས་འགྲོ་འགྲོ་ཆགས་བསྡད་ཡོད་རེད། གྲོས་ཚོགས་ཀྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ང་ཚོ་ད་ཅི་ཞུས་པ་ནང་བཞིན་གྱི་དཔེར་ན་ཆ་བཞག་པ་ཡིན་ན་སྐུ་ཚབ་དོན་གཅོད་རེད། ད་ནང་བཞིན་གྱི་ད་དཔེར་ན་གནད་ཡོད་མི་སྣ་དཔེར་ན་ལོ་ཁ་ཤས་ཅིག་སྔོན་ལ་ཡ་སྲིད་སྐྱོང་ཕེབས་པ་རེད། དེའི་རྗེས་ལ་ཡ་ཅིག་གི་ཆོས་རིག་བཀའ་བློན་ཕེབས་པ་རེད། དེ་འདྲའི་ཐོག་ལ་ཡ་ཅིག་བོད་མིའི་གི་གནད་ཡོད་སྐུ་ཚབ་ཕེབས་དུས་ཙམ་པ་ལ་ཡ་ཨ་ནི་གྲོས་ཚོགས་ནང་ལ་ཡ་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་ཕྱི་སྲིད་སྡེ་ཚན་ཡོད་རེད། དེ་ཚོ་ལ་ཡ་ཨ་ནི་ཅིག་ག་རེ་ཟེར་བོད་ཀྱི་གནད་དོན་དེ་འགྲེལ་བཤད་རྒྱབ་ཡ་བྷི་རི་ཕིང་ཟེར་བ་བྷི་རི་ཕིང་བྱེད་ཡ་གི་གོ་སྐབས་ཡོད་རེད། དེ་ནང་ལ་ཡ་ད་ཅིག་གི་གནད་ཡོད་གྲོས་ཚོགས་ཀྱི་གནད་ཡོད་མི་སྣ་མང་པོ་ཞིག་ཕེབས་བྱས་བྱས་ཡར་སྙན་སེང་ཞུ་ཡ་དང་མར་དྲི་བ་དྲིས་ལན་དང་དེ་ཚོ་གྲོས་ཚོགས་ནང་ལ་ཧ་ལས་པའི་ང་ཚོ་རྒྱབ་སྐྱོར་དང་དཀའ་ངལ་གང་ཡང་འཕྲད་ཀྱི་ཡོད་མ་རེད། ཡིན་ད་ལྟ་ཞུས་པ་ནང་བཞིན་རེད། རྩ་བའི་གི་ཅིག་ཨོ་སི་ཀྲི་ལི་ཡ་གཞུང་ངོས་ནས་ད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་ངོས་ལེན་མེད་པ་ཆ་ནས་འདི་དཀའ་ངལ་ཅིག་རེད། ཡིན་པ་ཡིན་ནའི་ཨ་ནི་ཡང་གནས་ཚུལ་གཅིག་ག་རེ་ཟེར་ན་ཨོ་སི་ཀྲི་ལི་ཡ་དང་ཨ་ནི་རྒྱ་ནག་གཞུང་བར་ལ་ཞེ་པོ་ཅིག་གི་ཚོང་འབྲེལ་ཐོག་ལ་ཡ་ཨ་ནི་ཤུགས་ཆེན་པོ་ཞེ་དྲག་ཡོད་རེད། དེ་ཡིན་པའི་ཆ་ནས་མཚམས་མཚམས་ཚོང་འབྲེལ་གྱི་ཐོག་ནས་ཨ་ནི་རྒྱ་ནག་གཞུང་གིས་ཨོ་སི་ཀྲི་ལི་ཡ་གཞུང་ལ་ཡང་གནོན་ཤུགས་དེ་འདྲ་མང་པོ་ཞིག་སྤྲད་བསྡད་ཡོད་རེད། དེ་སྤྲད་པའི་རྒྱུ་མཚན་ལ་བལྟས་བྱས་བྱས་ད་ཅི་ངས་ཞུས་པ་ནང་བཞིན་རེད། ཨོ་སི་ཀྲི་ལི་ཡ་གིས་ད་བོད་དེ་རྒྱ་མིའི་གི་ད་ཆ་ཤས་ཡིན་པ་ལ་ངོས་འཛིན་ཞུ་ཡ་དང་ཅིག་ཡོད་རེད། ཡིན་པས་ནས་ཨོ་སི་ཀྲི་ལི་ཡ་དེ་དམངས་གཙོའི་རྒྱལ་ཁབ་ཅིག་ཡིན་པའི་ཆ་ནས་འགྲོ་བ་མིའི་ཐོབ་ཐང་རེད། ཨ་ནི་མ་འོངས་པར་བོད་ཀྱི་གནད་དོན་འདི་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་དབུ་མའི་ལམ་གྱི་ཐོག་ལ་སེལ་ཡ་ལ་རྒྱབ་སྐྱོར་ཡོད་ཟེར་གསུངས་བསྡད་ཡོད་རེད། དེ་འདྲ་རྩ་བའི་གི་ཨོ་སི་ཀྲི་ལི་ཡ་གཞུང་གིས་དེའི་ཐོག་ལ་ཡ་ང་ཚོ་ལ་ཡ་ཅིག་ག་ཟེར་རེད། ཆབ་སྲིད་ཐོག་ལ་ཡ་ངོས་ལེན་མེད་པ་ཡིན་ནའི་རྒྱབ་སྐྱོར་ཡོད་རེད། ལྷག་པར་དུ་ད་ཅི་ངས་ཞུས་པ་ནང་བཞིན་རེད། ཨོ་སི་ཀྲི་ལི་ཡ་གཞུང་འདི་དམངས་གཙོའི་གཞུང་ཞིག་ཡིན་པའི་ཆ་ནས་མི་མང་གིས་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་དང་སེམས་ཁུར་ཡོད་པའི་རྒྱུ་མཚན་ལ་བརྟེན་ནས་གྲོས་ཚོགས་ནང་ལ་ད་ནང་བཞིན་ཡོད་རེད། གྲོས་ཚོགས་ཡོད་པའི་ཆ་ནས་གཞུང་ལ་ཡ་རང་བཞིན་གྱིས་ད་ཨོ་སི་ཀྲི་ལི་ཡ་གི་ད་ཅིག་ག་ཟེར་རེད། ཚོགས་པ་ཆེ་ཤོས་གཉིས་ཡོད་རེད། ད་ལེ་བར་དང་ལི་བྷ་རལ་ཁོ་གཉིས་སུ་སླེབས་པ་ཡིན་ནའི་ལངས་ཕྱོགས་དེ་བོད་ཐོག་ལངས་ཕྱོགས་དེ་ད་གཅིག་པ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ལགས་སོ། དེ་ནས་གོང་ལ་ད་ང་ཚོའི་ངོས་ནས་དྲི་བ་ཞུ་ཡ་དེ་ད་ག་རང་ཡིན། ད་གོང་དུ་དྲི་བ་འདི་ནང་མ་ཚུད་པ་ཡང་ནས་ཅིག་མི་མང་མཁྱེན་རྟོགས་ཆེད་དུ་ད་ཨོ་སི་ཀྲི་ལི་ཡ་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཅིག་ཕྱག་ལས་གནང་ཕྱོགས་དེ་ཚོ་སྐོར་ལ་ཡང་གསལ་བཤད་གནང་དགོས་ཡ་ཡོད་ན་གོང་ལ་ནི་གསུང་རོགས་གནང་ཞུ་ཡ་ཡིན། ད་གལ་ཆེ་ཤོས་ཨོ་སི་ཀྲི་ལི་ཡ་ནང་ལ་ང་ཚོ་བོད་པ་ཉུང་ཉུང་ཞིག་རེད། ཨོ་སི་ཀྲི་ལི་ཡ་ནང་ལ་ཡ་ཨོ་སི་ཀྲི་ལི་ཡ་ནིའུ་ཛི་ལན་ད་མཉམ་དུ་བསྡོམས་པ་ཡིན་ན་ཕལ་ཆེར་བོད་མི་1000་ལྷག་ཙམ་ཡོད་རེད་གསུངས་འདུག་དེ་ཡིན་པའི་ཆ་ནས་ད་རྩ་བའི་གི་མི་འབོར་ཞེ་དྲག་ཉུང་ཉུང་རེད། མི་འབོར་ཚང་མ་ཁ་གྲམ་བསྡད་ཡོད་རེད། དཔེར་ན་ཨོ་སི་ཀྲི་ལི་ཡ་འདྲ་པོ་ཆ་བཞག་པ་ཡིན་ན་ཨ་ནི་གྲོང་ཁྱེར་བརྒྱད་ནང་ལ་ཡ་འདུག་ཁ་གྲམ་བསྡད་ཡོད་རེད། བོད་མི་མི་འབོར་ཉུང་ཉུང་རེད། ས་ཁུལ་ཁ་ཤས་ལ་བོད་མི་གྲངས་འབོར་15 20་ལས་ཡོད་མ་རེད། ཡིན་པ་ཡིན་ནའི་ས་ཁུལ་སོ་སོའི་ནང་ལ་ཡ་བོད་མི་གི་ད་གང་ཅི་བོད་རིགས་ཚོགས་པ་བཙུགས་བྱས་རྗེས་ཨ་ནི་ཁོ་རང་ཚོ་ལས་འགན་དེ་ག་ཟེར་ན་ད་ཅི་ངས་ཞུས་པ་ནང་བཞིན་རེད། མི་ཉུང་ཉུང་ལས་མེད་པ་ཡིན་ནའི་ཨ་ནི་ཅིག་གི་བོད་དོན་ཐོག་ལ་ཡ་དོ་ཁུར་བྱས་རྗེས་ཨ་ནི་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་རེད། ད་ནང་བཞིན་གྱི་ད་ཨོ་སི་ཀྲི་ལི་ཡ་དེ་རྒྱལ་ཁབ་200་སླེབས་པའི་གི་མི་རིགས་ཅིག་ཡིན་པའི་ཆ་ནས་ད་དེ་འདྲའི་མི་རིགས་འདྲ་མ་འདྲ་གི་ཐོག་ལ་ཡ་ཡང་དེ་འདྲའི་གི་ག་རེ་ཟེར་མཛད་སྒོ་ཚུགས་ཡ་དུས་སྟོན་ཚུགས་ཡ་དེ་འདྲའི་བར་དེ་འདྲའི་ཐོག་ལ་མཉམ་ཞུགས་བྱེད་ཡ། བོད་པའི་གི་ཆས་གོས་གོན། བོད་པའི་རྒྱལ་དར་འཁྱེར་ནས་འགྲོ་ཡ། ད་ནང་བཞིན་གྱི་ཡང་བོད་པའི་གི་ག་རེ་ཟེར་བོད་ཀྱི་དུས་སྟོན་Festival of Tibet དེ་འདྲ་ཚུགས་ཡ་ལ་སོགས་པ་དེ་འདྲའི་གི་ལས་འགུལ་ཤུགས་ཆེན་པོ་ཞིག་བྱེད་དགོས་སོང་། དེ་འདྲ་མི་མང་ཉུང་ལ་མ་ལྟོས་པའི་གི་ཨ་ནི་ཅིག་ག་རེ་ཟེར་བོད་པའི་གི་རྩ་དོན་དོན་དག་ལ་ཡ་དོ་ཁུར་ཆེན་པོ་ལྷག་བསམ་ཆེན་པོ་ལས་ཀ་ལས་འགུལ་ཤུགས་ཆེན་པོ་སྤེལ་ཐུབ་ཡ་གི་ད་དེ་ཆར་དེ་ག་རེ་ཟེར་ད་མི་འབོར་ལ་མ་དཔག་པའི་གི་ཨ་ནི་གཟི་བརྗིད་རེད་བསམ་གྱི་འདུག་ལགས་སོ། ད་དེ་རིང་དུས་ཚོད་ཀྱིས་རྐྱེན་པས་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་གླེང་མོལ་ལས་རིམ་གྱི་བརྗོད་གཞི་འདི་ཨོ་སི་ཀྲི་ལི་ཡ་སྐུ་ཚབ་དོན་གཅོད་ཀྱི་ལས་དོན་གནང་ཕྱོགས་དང་འབྲེལ་བའི་སྐོར་ལ་ཡིན། ལས་རིམ་ནང་མཉམ་ཞུགས་གནང་མཁན་ཨོ་སི་ཀྲི་ལི་ཡ་སྐུ་ཚབ་དོན་གཅོད་སྐུ་ངོ་དྭགས་པོ་བསོད་ནམས་ལགས་ཡིན། ལས་རིམ་ནང་མཉམ་ཞུགས་གནང་བ་དེ་ལ་སྐུ་ངོ་ཐུགས་རྗེ་ཆེ་གནང་ཞུ་ཡིན།